རྗེ་ཙོང་ཁ་པ་ཆེན་པོའི་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་རྗེ་ཙོང་ཁ་པ་ཆེན་པོའི་མཛད་ཆེན་བཞིའི་ཡ་གྱལ་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཆེན་མོ་ཞེས་པ་དེ་བཞིན་བོད་ཟླ་དང་པོའི་ཚེས་22ནས་25བར་དངོས་གཞི་ཉིན་གྲངས་བཞིའི་རིང་གྲྭ་ཚང་སོ་སོར་འཚོགས་ཡོད་པ་རེད། དུས་ཆེན་དེའི་སྐབས་བྱང་རྩེ་གྲྭ་ཚང་གི་དགེ་འདུན་འདུས་མང་ནས་བྱང་རྩེ་གྲྭ་ཚང་དུ་དཔལ་གསང་བ་འདུས་པ་མི་བསྐྱོད་པའི་རྡུལ་ཚོན་གྱི་དཀྱིལ་འཁོར་དང་སྐུ་ཐང་བཤམས་པའི་མདུན་མཆོད་པ་བཤམས་པ་དང་སྦྲགས་དཔལ་གསང་བ་འདུས་པའི་ཆོ་ག་ཁག་གསུང་འདོན་གནང་ཡོད་པ་རེད། དེ་བཞིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་གཙུག་ལག་ཁང་དུ་ཡང་དེ་གའི་འདུས་མང་ཡོངས་ནས་འཇིགས་བྱེད་ལྷ་13གྱི་དཀྱིལ་འཁོར་དང་སྐུ་ཐང་བཤམས་པའི་མདུན་མཆོད་པ་བཤམས་པ་དང་སྦྲགས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཆོ་ག་ཁག་གསུང་འདོན་གནང་ཡོད་པ་རེད། བོད་ཚེས་25ཉིན་གྲྭ་ཚང་སོ་སོའི་སྒྲུབ་མཆོད་ཀྱི་ཆོ་ག་དང་འབྲེལ་བའི་སྦྱིན་སྲེག་ཕུལ་བ་དང་དཀྱིལ་འཁོར་མཇལ་ཁ་བཏང་ཡོད་པ་རེད། སེར་སྐྱ་མང་ཚོགས་ཕོན་ཆེ་ཞིག་གིས་སྦྱིན་སྲེག་དང་དཀྱིལ་འཁོར་མཇལ་ཁ་ཞུ་བ་དང་ཞལ་འདེབས་ཕུལ་བ་སྨོན་ལམ་སྐྱོན་པ་སོགས་གནང་བཞིན་འདུག། སྨོན་ལམ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་འོ་དེ་སྨོན་ལམ་ཞུས། སྨོན་ལམ་ཟེར་ན་ད་ང་རང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚང་མ་ཨ་ནི་ང་ཚོ་རང་བཙན་མེད་པ་བྱས་ར་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་ཕེབས་ན་བསམ་ནས་རེ་བ་ཅིག་སེམས་ནང་ཤར་བསྡད་ཀྱི་ཡོད་རེད་བ་ཚང་མ་ལ། དེ་འདྲའི་ཤར་དུས་ཙམ་པ་ལ་ཨ་ནི་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་གཅིག་གིས་གཅིག་ལ་ཚང་མ་མཐུན་སྒྲིལ་ཡག་པོ་བྱེད་པ་དང་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན་ཐུགས་མཉེས་པོ་གནང་གི་རེད། ང་རང་བསམ་ཚུལ་ཞིག་ཡིན། ཨ་ནི་མཐར་ཐུག་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ལབ་ཡིན། སྒྲུབ་མཆོད་དེའི་སྐོར་ལ་ལོ་རྒྱུས་ཤེས་རྟོགས་ཡོད་མཁན་དགའ་ལྡན་ཤར་རྩེ་གྲྭ་ཚང་ཉ་རི་ཁམས་ཚན་གྱི་དགེ་བཤེས་ལྷ་རམས་པ་བློ་བཟང་བསྟན་པ་ལགས་ནས་འགྲེལ་བརྗོད་དེ་ལྟར་གནང་སོང་། དེ་སྟག་རྩེ་སྒྲུབ་མཆོད་ཟེར་ཡ་དེ་ད་རྗེ་རིན་པོ་ཆེ་གི་དགོངས་པ་མྱ་ངན་ལས་འདས་ནས་དེ་གི་རྗེས་སུ་དེ་ནས་ཀྱི་ག་རེ་ཟེར་དགོས་རེད། ཡུལ་དུས་དང་དཔག་པའི་ཡུལ་ཏག་ཏག་ཅིག་ཚོགས་མ་ཐུབ་པ་ཆགས་འོང་དུས་ཨ་ནི་གཞུང་གི་ད་བཀའ་དགོངས་གཞིར་བཟུང་བྱས་བྱས་ནས་ཨ་ནི་དེ་གི་སྦྱིན་བདག་འདྲ་མ་སོང་ན་ཨ་ནི་འགྲོ་སོང་འདྲ་ཚང་མ་ཐམས་ཅད་མི་ནི་སྟག་རྩེ་དགའ་ལྡན་གྱི་ང་སྔོན་མ་སྟག་རྩེ་དེ་ལ་ཏོག་ཙམ་ཅིག་དགོང་དག་ཅིག་བསྡད་མྱོང་སྟེ་སྟག་རྩེ་ཞེ་དྲག་དྲན་གྱི་མི་འདུག་དགའ་ལྡན་ལ། འོ་དེ་ཡིན་དུས་སྟག་རྩེ་དང་དགའ་ལྡན་གྱི་ཐག་ཉེ་པོ་འདྲ་ཅིག་རེད་ཤག་དེ་ཡིན་དུས་སྟག་རྩེ་རྫོང་ནས་ཡར་དགོས་ཆས་འདྲ་དེ་ཚོ་དང་འགྲོ་སོང་ཚང་མ་ཐམས་ཅད་དེ་ནས་ཡར་དགའ་ལྡན་གྱི་སྒྲུབ་མཆོད་ཁག་13ཡིན་ནས་ཅིག་ཟེར་གྱི་ཡོད་རེད། དེ་ཚོ་གི་དེ་ཡོངས་སུ་རྫོགས་པ་དེ་འོ་དེ་བྱས་ནས་མི་གཞུང་ནས་ཡར་གནང་བྱས་ནས་སྟག་རྩེ་རྫོང་ནས་དེ་ནས་བཟུང་སྟེ་ད་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་ནས་མཚན་དེ་ཚོ་ཆགས་ཀྱོག་དེ་འདྲ་ཅིག་རེད། དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་འབྱུང་ལོ་རྒྱུས་ནང་གསལ་བ་ལྟར་ན། དགའ་ལྡན་སྟག་རྩེ་སྒྲུབ་མཆོད་ཞེས་པ་དེ་ནི་རྗེ་ཙོང་ཁ་པ་དགུང་གྲངས་59ལ་ཕེབས་པའི་སྐབས། གསང་སྔགས་ཀྱི་སྒྲུབ་མཆོད་ཡངས་པ་ཅན་གཙུག་ལག་ཁང་ཞེས་པ་གསར་བཞེངས་ཐོག་དགའ་ལྡན་སྒྲུབ་མཆོད་ཆེན་མོ་ཞེས་པ་གསར་འཛུགས་གནང་འདུག་ཡིན་ན་ཡང་བར་སྐབས་ཤིག་ཉམས་ཆག་སུ་གྱུར་འདུག་རྗེས་སུ་ལྷ་སའི་ཉེ་ཁུལ་སྟག་རྩེ་རྫོང་གི་སྟག་རྩེ་མི་དབང་ལྷ་རྒྱལ་རབ་བརྟན་གྱིས་མཐུན་རྐྱེན་སྦྱར་ཏེ་ཉམས་གསོ་མཛད་པ་ནས་སྒྲུབ་མཆོད་དེའི་མིང་ལ་དགའ་ལྡན་སྟག་རྩེ་སྒྲུབ་མཆོད་དུ་མིང་ཐོགས་པ་ཞིག་རེད་འདུག་ལོ་ལྟར་བོད་ཟླ་2པའི་ཚེས་4ནས་13བར་དངོས་གཞི་ཉིན་གྲངས་10དང་། བོད་ཚེས་14ཉིན་སྦྱིན་སྲེག་དང་དཀྱིལ་འཁོར་མཇལ་ཁ། བོད་ཚེས་15ཉིན་རྡུལ་ཚོན་ཆུ་བཤམས་ཏེ་ཀླུ་ཆོག་བཅས་གནང་སྟེ་ཁྱོན་ཉིན་གྲངས་12རིང་འཚོགས་སྲོལ་ཡོད་པ་ཞིག་རེད་འདུག་དེའི་སྐབས་སུ་ལྷོ་ཁ་དང་ལྷ་ས། བྱང་། འབྲི་གུང་། འཕན་པོ། མལ་གྲོ་བཅས་ནས་མང་ཚོགས་རྒྱ་ཆེ་མཉམ་ཞུགས་གནང་གི་ཡོད་པ་རེད་འདུག་སྒྲུབ་མཆོད་འདི་འཚོགས་པའི་རིང་ཙཱ་རིའི་གནས་ཀྱི་ལྷ་ཚོགས་ཐམས་ཅད་དགའ་ལྡན་དུ་ཕེབས་ཀྱི་ཡོད་པའི་ངོས་འཛིན་གནང་གི་ཡོད་སྟབས། སྒྲུབ་མཆོད་འཚོགས་པའི་རིང་དགའ་ལྡན་དུ་གླིང་སྐོར་དུ་ཕེབས་ན་ཙཱ་རིའི་གནས་དངོས་སུ་བསྐོར་བ་དང་ཁྱད་མེད་ཀྱི་ཕན་ཡོན་ཡོད་པ་གསུང་སྲོལ་ཡོད་པ་རེད་འདུག་བྱེས་ཀྱི་གདན་ས་དགའ་ལྡན་དུ་གྲྭ་ཚང་སོ་སོའི་སྒྲུབ་མཆོད་གྲུབ་ཟིན་པའི་རྗེས་བོད་ཟླ་དང་པོའི་ཚེས་27ནས་28བར་ཁམས་ཚན་སོ་སོའི་ནང་ལ་ཡང་མུ་མཐུད་དུ་ཉིན་གྲངས་གཉིས་རིང་སྒྲུབ་མཆོད་ཚོགས་གནང་བཞིན་འདུག་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།